ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སིའི་ནང་ཕྱི་ཟླ་4པའི་ཚེས་11གི་ཕྱི་དྲོ། བོད་ཕྲུག་ཁྱིམ་སྡེ་ནས་བསླབ་པ་མཐར་སོན་བྱུང་བའི་བོད་པའི་སློབ་ཕྲུག་དགེ་ལེགས་པ་སངས་ལགས་ཀྱིས་བཟོ་སྐྲུན་གནང་བའི་གློག་བརྙན་ཨ་མ་ལགས་ཞེས་པ་དེ་གཟིགས་འབུལ་ཞུས་གནང་སོང་། ཕྱི་ལོ་2020ལོར་སྐུ་ཡི་གཅུང་མོ་རྗེ་བཙུན་པད་མ་མཆོག་དགུང་གྲངས་80ལ་ཕེབས་པའི་དུས་ཚིགས་དང་བསྟུན་ནས། བོད་ཕྲུག་ཁྱིམ་སྡེའི་མཐུན་འགྱུར་འོག་གློག་བརྙན་ཨ་མ་ལགས་ཞེས་པ་དེ་བཟོ་སྐྲུན་གནང་བ་ཞིག་རེད་འདུག་ལ། གློག་བརྙན་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅུང་མོ་རྗེ་བཙུན་པད་མ་ལགས་ཀྱིས་རྒྱལ་ཕམ་གཉིས་ཀྱི་དཀའ་ངལ་ལ་གདོང་ལེན་ཇི་ལྟར་གནང་བའི་གནད་དོན་དང་འབྲེལ། ཨ་མ་ལགས་ཞེས་མཚན་གསོལ་ཡོད་པ་སོགས་ཀྱི་སྐོར་དང་། དེ་བཞིན་ཕྱི་ལོ་1980ལོར་རྗེ་བཙུན་པད་མ་ལགས་བོད་དུ་ཕེབས་པའི་ལོ་རྒྱུས་ཀྱི་བརྙན་ཐུང་བརྒྱུད། བོད་ནང་གི་ཤེས་ཡོན་སློབ་སྦྱོང་གི་གནས་སྟངས་སྐོར་གསལ་སྟོན་གནང་འདུག། གཞི་རྩའི་སྐུ་ཡི་གཅེན་མོ་ཚེ་རིང་སྒྲོལ་མ་མཆོག་སྐུ་གཤེགས་པའི་རྗེས། རྗེ་བཙུན་པད་མ་མཆོག་ནས་རྒྱ་གར་བྱང་ཕྱོགས་ཀྱི་གྲོང་སྡེ་ནང་ཡོད་པའི་བོད་མི་བཙན་བྱོལ་བའི་བུ་གསོ་ཁང་གི་ཐུགས་འགན་བཞེས་གནང་སྟེ། རིམ་པས་ཁོང་གི་དབུ་ཁྲིད་འོག་ད་ཆ་བུ་གསོ་ཁང་དེ་བཙན་བྱོལ་བོད་མིའི་སློབ་གྲྭ་ལེགས་ཤོས་བོད་ཕྲུག་ཁྱིམ་སྡེ་ཞེས་པའི་སློབ་གྲྭར་གྱུར་ཡོད་པ་རེད། བོད་ཕྲུག་ཁྱིམ་སྡེ་ལ་སླེབས་ཚར་བའི་གཞུག་གུ་ལ་ལམ་སང་ཁོ་རང་སློབ་གྲྭ་འགྲོ་ཡ་རག་སོང་བ། ང་ཚོ་སྐབས་སུ་གྲ་སྒྲིག་ཆ་ཚང་ཞིག་དེ་ཡང་རྗེ་བཙུན་པད་མ་མཆོག་ནས་ད་རེས་གློག་བརྙན་དེ་གྲུབ་རྗེས་དྲི་བ་དྲིས་ལན་གྱི་ལས་རིམ་ཐོག་བོད་ཕྲུག་ཁྱིམ་སྡེ་ནས་ད་བར་སློབ་ཕྲུག་053ལྷག་བསླབ་པ་མཐར་སོན་ཕྱིན་ཡོད་པ་དང་། སློབ་ཕྲུག་ཚང་མར་འཛམ་གླིང་གི་ས་ཕྱོགས་གང་སར་བཞུགས་ཡོད་ཀྱང་། བོད་ཀྱི་རྩ་དོན་དང་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ཁོང་གིས་རྒྱ་ནག་གི་དབང་བསྒྱུར་འོག་བོད་ནང་གི་གནས་སྟངས་སྐོར་ལ་ཤེས་རྟོགས་སྤེལ་རྒྱུ་གལ་གནད་ཆེན་པོ་ཡིན་པ་དང་། བོད་མི་ཙམ་མ་ཡིན་པར་ཕྱི་རྒྱལ་གྱི་རྒྱབ་སྐྱོར་བ་དང་གྲོགས་པོ་ཚོས་བོད་ནང་བོད་མི་ཚོས་དཀའ་ངལ་འཕྲད་བཞིན་པ་ཤེས་རྟོགས་ཡོང་བའི་རེ་སྐུལ་ཞུ་རྒྱུ་གལ་གནད་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། 53,000 Tibetan children have passed ད་དུང་ཁོང་གིས་བོད་མིའི་སེམས་ཤུགས་ཀྱི་སོར་ཆུད་ཀྱི་ནུས་པ་དེ་གལ་ཆེན་དུ་བསྟན་ཡོད་པ་དང་། ལྷག་པར་དུ་བཙན་བྱོལ་ནང་ད་ལྟ་བོད་མིའི་མི་རབས་བཞི་པ་ལ་ཤེས་ཡོན་གྱི་གོ་སྐབས་ཐོབ་བཞིན་ཡོད་སྟབས། སེམས་ཤུགས་འདི་སྔར་ལས་ཤུགས་ཆེ་རུ་གཏོང་དགོས་པ་གསུངས་གནང་སོང་། ཤུགས་རྒྱབ་དགོས་འདུག་ཨ། བྱས་ཙང་ང་ཚོ་སེམས་ཤུགས་ཆག་པ་ཡིན་ན་ཚར་བ་རེད། སེམས་ཤུགས་མ་ཆག་པ་བྱས་ནས་རེད་པ། Never give up གསུང་གི་འདུག་ཨ། སྐུ་མདུན་ནས། ད་དེའི་སྒང་ལ་ཡར་འགྲོ་ཡ་རེད། ང་ནི་འདི་ལ་ཡིད་ཆེས་ཞེ་པོ་ཅིག་ཡོད། ཨ་ནི། དེ་ཡང་ད་རེས་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་གློག་བརྙན་དེ་གཟིགས་ག་ཕེབས་ཡོད་པ་དང་། Jetsun Pema la, thank you very much for being here. We're all very grateful. སྐར་མ་50ཙམ་རིང་ཐུང་ཡོད་པའི་ཨ་མ་ལགས་ཞེས་པའི་གློག་བརྙན་འདི་བོད་ཕྲུག་ཁྱིམ་སྡེ་ནས་བསླབ་པ་མཐར་སོན་བྱུང་བའི་སློབ་མ་དགེ་ལེགས་པ་སངས་ལགས་ཀྱིས་བཟོ་སྐྲུན་གནང་འདུག། པར་པ་ནོར་བདེ་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།